བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་ཨ་ནི་མེ་མོ་ཀར་བྱས། ད་ག་ནང་བཞིན་གྱི་ཨ་ནི་པེན་ཌབ་བྱས། ད་ག་ནང་བཞིན་གྱི་དེ་ནས་གློག་ཀླད་ལ་སོགས་པ་དེ་གའི་ནང་ལ་ད་ཡོད་མགྱོགས་ཀྱི་དེ་ནས་པར་དང་། ད་ག་ནང་བཞིན་གྱི་ད་ལྟད་མོ་ལ་ད་ག་ནང་བཞིན་ཡིག་ཆ་སོ་སོ་གི་འདྲ་མི་འདྲ་ཡོད་ར་བ། དེ་གའི་ད་གལ་སྲིད་གློག་ཀླད་ནང་མ་བསུབ་པ་ཡིན་ན། ད་ཡང་བསྐྱར་ཨ་ནི་མཉེན་ཆས་དེ་ནས་བེད་སྤྱོད་བཏང་ནས་སླར་གསོ་ཨ་ནི་རི་ཀ་ཝར་ལབ་ཀྱི་འདུག་དེ་བྱེད་ཐུབ་ཀྱི་རེད། ད་དེ་འདྲས་བྱེད་ཐུབ་དུས་དེ་ནས་ད་གལ་སྲིད་ང་ཚོ་མར་བསུབ་དགོས་ཡ་དེ་རྦད་སྐོར་ཚུན་སླར་གསོ་ཁྱོན་ནས་བྱེད་མ་ཐུབ་པ་མར་བསུབ་དགོས་ན། ཨོ་དེ་ག་འདྲས་བསུབ་དགོས་ཡོད་མེད་ཨ་ནི་དེ་འདྲའི་སྐོར་ད་ཁ་སང་ངས་མ་དྲ་གྲོགས་མང་པོ་ཅིག་སྐད་ཆ་དྲིས་སོང་། ད་དེ་འདྲ་ཡིན་དུས་ད་དེ་རིང་གི་བརྙན་ཐུང་འདི་ནང་ལ་ངས་མཉེན་ཆས་ཅིག་ངོ་སྤྲོད་བྱེད་དགོས་བསམ་སོང་། ཨ་ནི་མཉེན་ཆས་དེ་བརྒྱུད་ནས་དེ་ནས་ང་ཚོ་གི་དེ་ནས་སོ་སོ་གི་པར་དང་ཨ་ནི་དེ་ནས་ཡིག་ཆ་ག་རེ་ཡིན་ན་ཚང་མ་ག་རེ་བསུབ་པ་ཡིན་ན་ཨ་ནི་རྗེས་ལ་ཡང་བསྐྱར་ཨ་ནི་རི་ཀ་ཝར་ལབ་ཡ་དེ་བྱེད་ཐུབ་ཀྱི་མ་རེད། ད་ལྟ་མཉེན་ཆས་དེ་ང་ཚོ་ངོ་སྤྲོད་བྱེད་མཁན་དེ་ཁ་སང་ངས་མ་ང་ཚོ་ད་བར་དྲ་རྒྱ་བདེ་འཇགས་དེ་འདྲའི་ཨ་ནི་ཟབ་སྦྱོང་འགྲོ་ཡི་དེ་དུས་ཨ་ནི་ཁོ་ཚོ་ངོ་སྤྲོད་བྱེད་རྒྱུ་རེད། མཉེན་ཆས་དེ་ད་ལྟ་ཨི་རེ་ཛར་ལབ་ཡ་དེ་རེད། སྤྱིར་བཏང་དྲ་གྲོགས་མང་པོ་ཅིག་མཁྱེན་གྱི་ཡོད་མདོག་ཁ་པོ་རེད། ད་མཉེན་ཆས་དེ་བེད་སྤྱོད་བཏང་ནས་སོ་སོ་གི་པར་དང་བསུབ་ཡ་དེ་ཡོད་ཡོད་པ་བྱེད་ར། ད་ག་ནང་བཞིན་གྱི་དེ་ནས་ད་དཔེར་ན་སོ་སོ་གི་པར་དེ་ཚོ་ཡང་ཕར་ས་ཆ་གཞན་པ་ལ་ཕར་སྤོ་ས་སྤོ་དགོས་ཡོད་པ་ཡིན་ན། སྤོ་ཟེར་ན་ད་དཔེར་ན་སོ་སོ་མེ་མོ་ཀར་ནང་ཡོད་པ་ཡིན་ན་ད་དེ་གའི་དེ་གློག་ཀླད་ནང་ལ་ཕར་བླུགས་བྱས་ཨ་ནི་མེ་མོ་ཀར་ནང་ལ་ཨ་ནི་ད་ཁོ་རང་གི་པར་གི་ད་ཡང་བསྐྱར་དེ་ཡང་བསྐྱར་རི་ཀ་ཝར་ནང་བྱས་པ་ཡིན་ན་ཁྱོན་ནས་བྱེད་མ་ཐུབ་པ་དེ་འདྲ་བཟོ་དགོས་ན་དེ་འདྲའི་བཟོ་ཡ་འདུག་ཇི་ལྟར་མཉེན་ཆས་དེ་བེད་སྤྱོད་ག་འདྲ་སེ་གཏང་དགོས་ཡོད་མེད་དེ་ངས་ད་ལྟ་གློག་ཀླད་རང་སྟོན་ཡ་ཡིན། ཨ་ནི་མཉེན་ཆས་དེ་མར་ཕབ་ལེན་བྱེད་སྟངས་ཕབ་ལེན་ག་པར་བྱེད་དགོས་ཡོད་མེད་དང་དེ་ཚོ་ཨ་ནི་གློག་ཀླད་ནང་སྟོན་ཡ་ཡིན། ད་དེ་ནས་དང་པོ་སོ་སོ་གི་དེ་ནས་ད་མཉེན་ཆས་དེ་མར་ཕབ་ལེན་བྱེད་དགོས་ར། མཉེན་ཆས་དེ་མར་ཕབ་ལེན་བྱེད་དུས་དེ་ནས་ད་དེ་ནས་ངས་ཕབ་ལེན་བྱས་དྲ་ཚིགས་འདྲ་བོ་དེ་ངས་དེ་ནས་ཡུ་ཊུབ་གི་བི་ཌིའོ་ད་ག་རང་འོག་ལ་བཞག་ཡི་ཡིན། ད་ག་ནང་བཞིན་ངོ་དེབ་ལ་ད་ག་ལ་ད་ག་རང་རག་འགྲོ་གི་རེད། ཡིན་ན་ཡང་ད་དེ་ཚེ་དེ་ཡང་དྲ་ཚིགས་དེ་ཁ་ཐུག་འགྲོ་ཉན་མ་རེད། ཁ་ཐུག་སོ་སོ་བཙལ་དགོས་ཡོད་པ་ཡིན་ན་དེ་ནམ་རྒྱུན་གུ་གུལ་ཡིན་ན་ག་རེ་བཙལ་ས་དེ་ནང་འགྲོ་ནས། དེ་ནས་ཨི་རེ་ཛར་ཏུ་བྲིས་ནས་བཙལ་བ་ཡིན་ན་ཨ་ནི་དེ་འདྲ་ཞིག་དྲ་ཚིགས་ཁ་ཕྱེ་ཡོང་གི་རེད། ཨ་ནི་དྲ་ཚིགས་དེ་ལ་ཡང་ཁོ་རང་ཕབ་ལེན་བྱེད་ས་གི་ཡང་མི་འདྲ་མི་འདྲ་མང་པོ་ཞིག་སྤྲད་གི་ད། ཡིན་ན་ཡང་དང་པོ་དང་པོ་དེ་དེ་ནས་ཁོ་རང་རང་གི་དེ་ནས་དྲ་ཚིགས་ཆགས་དགོས་རེད། དེ་ནས་དང་པོ་དང་པོ་དེ་ནས་འགྲོ་དགོས་རེད། དང་པོ་དང་པོ་དེ་གི་གནས་ར། ད་དང་པོ་དང་པོ་དེ་ག་ལ་འདུག་གནས་ཚར་དུས་དེ་ནས་ད་ཁོ་རང་དྲ་ཚིགས་འདྲ་བོ་དེ་འདྲ་ཞིག་ཁ་ཕྱེ་ཡོང་གི་རེད། ད་དེ་ནས་ཁོ་རང་གི་ད་བྱེད་རྒྱུ་ག་རེ་ཡོད་མེད་དེ་ཚོ་མང་པོ་ཞིག་བཤད་ཀྱི་ཡོད་རེད། ཡིན་ན་ད་སོ་སོ་དབྱིན་ཇི་ཡག་པོ་ཧ་གོ་གི་ཡོད་ན་ཨ་ནི་དེ་ཚོ་ཀློག་ན་ཡག་པོ་ཡོད་རེད། ད་དེ་ནས་ང་ཚོ་དེ་མར་ཕབ་ལེན་བྱེད་དུས་དེ་ནས་དེ་ལ་ཌའུན་ལོཌ་ཟེར་མཁན་ཅིག་ད་བ་དེ་ག་གནོན་དགོས་ཡོད་རེད། ཌའུན་ལོཌ་གནོན་པ་ད་ག་རང་དེ་ནས་ཁོ་རང་གི་དེ་ནས་ད་དྲ་ཚིགས་གཞན་པ་ཅིག་ཁ་ཕྱེ་འོང་། ད་དེ་ནས་ད་ནམ་རྒྱུན་ང་ཚོ་ད་ཨི་རེ་ཛར་གི་ད་ཐོན་རིམ་ལབ་ཀྱི་འདུག་དེ་ནས་དེ་ད་ག་ལ་ཧོར་ད་དེ་ལ་ཝར་ཞན་དེ་ད་ཚང་མ་དེ་ལ་ད། ཨ་ནི་དེ་ནས་ག་ཚོད་གསར་ཤོས་དེ་ད་ཕབ་ལེན་བྱེད་ཐུབ་ན་ཡག་ཡོད་རེད། དང་པོ་དེ་གསར་ཤོས་རེད་ད། དེ་ལ་ད་ན་གོ་དགོས་རེད། དེ་ནས་ཚང་མ་གཅིག་པ་བྱས་ལ་མཐའ་མ་ཁོ་ཁྱེར་ད། ད་ག་ནང་བཞིན་དེ་ལ་ད། ད་ག་ནང་བཞིན་དེ་ལ་མར་བལྟས་པ་ཡིན་ན་ལས་ཁོ་རང་གི་དེ་ནས་ག་དུས་མ་ནས་ཡང་བསྐྱར་གསར་པ་བཏོན་ཡོད་མེད་ཚང་མ་དེ་ལ་ད། དེ་འདྲ་བོ་དང་པོ་དེ་འདྲ་བོ་ཡིན་ན་2018། ཨ་ནི་ཕྱི་ཟླ་དང་པོ་ཏ་རིག་3་ལ་རེད་ད། དེ་ན་ཕབ་ལེན་བྱེད་ཡ་གྲངས་ཚད་ད་ག་ཆགས་ཚར་རེད། ད་དེ་ཕབ་ལེན་དང་པོ་དེ་བྱེད་དགོས་དུས་དང་པོ་དང་པོ་དེ་ལ་ཅིག་ལྟ་བ་དེ་ག་ཅིག་ནས་ད་དེ་ག་གནས་དུས་ཁོ་རང་དེ་འདྲ་ཅིག་ཁ་ཕྱེ་སོང་། དེ་ནས་དེ་ལ་ཁོ་ཕབ་ལེན་བྱེད་འགོ་བཙུགས་ཤིག་ད་དེ། ཕབ་ལེན་ལམ་སང་བྱེད་ཀྱིན་ལ་འདི་དེ་ད། དེ་ནས་དེ་ལ་ཕབ་ལེན་བྱེད་འགོ་བཙུགས་རུ་སོང་། ཕབ་ལེན་བྱེད་འགོ་ད་ཁོ་རང་གི་ཅིག་ད་ལྟ་མཉེན་ཆས་ཆེ་ཆུང་དེ་དེ་རེད་ད། ཨེམ་བི་8.7། ད་དེ་སོ་སོ་གི་དྲ་རྒྱ་ལས་ནས་ཤུགས་ཚད་ལ་དཔག་པའི་དེ་ནས་ད་ཁོ་རང་ཆེ་བ་ཡོང་གི་ར། འོ་དེ་ནས་ད་དེ་མར་ཕབ་ལེན་བྱས་ཚར་ཟིན་ན་དེ་ནས་ནང་འཇུག་བྱེད་སྟངས་སུ་སྟོན་ཡ་ཡིན། ད་དེ་ཚོ་མར་ཕབ་ལེན་བྱས་ཚར་སོང་། ད་དེ་ཚོ་མར་ཕབ་ལེན་བྱས་ཚར་དུས་དེ་ནས་དེ་ག་ལ་ཁ་ཐུག་སྐོར་ཚར་གཉིས་ཚར་གཉིས་མནན་ནས་དེ་ནས་ནང་འཇུག་བྱེད་མཁན་འགྲིག་གི་རེད། ད་ག་ནང་བཞིན་ཡང་དེ་མ་ཡིན་པ་བྱེད་ར། དེ་ནང་འགྲོ། དེ་ནས་ཌའུན་ལོཌ་ལབ་ཡ་དེ་ནང་འགྲོ། དེ་ནས་དེ་ནང་ལ་བཙལ་བ་ཡིན་ན་དེ་ནང་སླེབས་བསྡད་ཡོད་རེད། ད་དེ་ནང་ལ་ཡིན་པ་ཡིན་ན་དེ་ལ་བསྡད་དོ། ད་དེ་ག་ལ་དུ་ཚར་གཉིས་མནན་ར། དེ་ནས་དེ་ལ་ཡེས་མནན་ཡ་བྱོས་རེད། ད་དེ་ཕ་གིའི་སི་ཀིན་རི་ཀོ་ཌར་དེ་ག་ནས་བརྙན་ཕབ་བྱེད་ཐུབ་ཀྱི་མ་རེད། ད་དེ་འདྲའི་ཅིག་སླེབས་ཡོང་དུས་དེ་ནས་དེ་ལ་ཀློ་སི་ལབ་ཡ་དེ་ཕར་བཀག་བྱེད་ཀྱི་འགྲིག་གི་རེད། ཨ་ནི་ད་ལྟ་ཁོ་རང་ནང་འཇུག་བྱེད་ཡ་འགོ་བཙུགས་འོང་ད། ད་དེ་འདྲ་ཡིན་ན་དང་པོ་ནེག་སི་ལབ་ཡ་གཅིག་མནན་ར། དེ་ནས་དེ་ལ་ཁོ་རང་ཚོ་ད་འགྲིག་གི་ཡིན་ན་འགྲིག་ལ་མི་འདུག་དེ་ཚོ་དེ་འགྲིག་ཡོད་རེད། ཨ་ནི་སོ་སོ་ཀློག་ཡིན་ཀློག་མ་ཀློག་ན་དེ་ནས་དེ་ལ་ཨེག་སེབ་ལབ་ཡ་བྱེད་དགོས་རེད། ཨ་ནི་དེ་བྱས་དེ་ལ་འགྲིག་རྟགས་རྒྱག་ཡ་ཅིག་འདུག་དེ་འགྲིག་རྟགས་བརྒྱབ་དེ་ནས་ནེག་སི་བྱས། ད་དེ་ནས་ཚང་མ་གི་དེ་དང་པོ་དེ་བླུགས་ཡིན་ན་འགྲིག་གི་རེད་ལབ་འདུག་དེ་ག་འདུག་ནས་དེ་ནས་ཨིན་སི་ཊོལ་བྱས། ད་དེ་ནས་ཁོ་རང་དེ་བླུགས་ཚར་དེ་གཉིས་ག་ལ་བར་ད་གློག་ཀླད་དེ་ནང་མ་གི་ཁ་རྒྱག་གི་ཡིན། དེ་ནས་མཉེན་ཆས་བཀོལ་ཆས་དེ་བྱས་ཀྱང་མི་དེ་ཚོ་རེ་བྱས་ལ་འདོན་ནས་ད། འདི་ད་དེ་མི་དགོས་ལབ་ཡ་བྱས་དེ་ག་བྱས་དེ་ནས་ཨོ་ཁེ་བྱས། ད་འདུག་བྱས་ནས་ཚང་མ་བླུགས་ཚར་སོང་། ད་བླུགས་ཚར་དེ་དེ་ལ་ཕི་ནིཤ་ལབ་ཡ་བྱས་འདུག་དེ་ག་མནན་ཡ་རེད། ད་ལྟ་ད་ང་ཚོ་གི་སོ་སོ་གི་གློག་ཀླད་དེ་དེ་ནས་ཁ་གྱི་མ་གྱི་ནས་འཇུ་ཆེ་འོ་ད་དེ་གནས་སྐབས་དེ་མོ་ག་བྱེད་ར། ད་མཉེན་ཆས་དེ་འདྲ་དེ་ལ་སླེབས་འདུག་དེ་ལ་ཨེ་རེ་ཟར་ཟེར་མཁན་འདུག་དེ་རེད། ད་སོ་སོ་མཉེན་ཆས་དེ་ཕབ་ལེན་བྱས་ནང་འཇུག་བྱས་ཚར་ནས་དེ་ནས་ད་པར་འདྲ་བོ་ཞིག་བསྲེ་དགོས་ཡོད་པ་ཡིན་ན་ད་མཉེན་ཆས་དེ་བརྒྱུད་ནས་བསྲེ་དགོས་ར། ནས་དེ་ལ་ད་ལྟ་པར་ཞིག་འདུག་དེ་འདྲ་བོ་བསྲེ་ཡིན་པ་ན་དེ་ག་ལ་འདུག་ཟེར་ནས་དེ་ནས་ཙི་ཙི་ཡིན་པ་ནས་ད་ཡིག་ཆ་གཞན་པ་དང་ག་རེ་ཟེར་གཅིག་པ་གཅིག་རྐྱང་རེད། ཨ་ནི་དེ་ག་ལ་དེ་ལ་ཨེ་རེ་ཟར་ལབ་ཡ་ཞིག་འདུག་དེ་ག་ལ་ཡོང་། ཨ་ནི་དེ་ནས་དེ་ལ་ཨེ་རེ་ཟེར་མཁན་ཞིག་འདུག་དེ་ག་ཅིག་གནས་ཤེས་པ་ཡིན་ན། དེ་ནས་ཡེ་སི་ལབ་ཡ་གདམ་ག་གཉིས་ཡོང་དགོས་རེད། གཉིས་ཀ་ལ་ཡེ་སི་ཡེ་སི་ནས། འདུག་སེ་བྱས་དེ་ནས་ཤི་ཚར་འགྲོ་སོང་། འོ་དེ་མ་བསད་ཚར་དུས་དེ་ནས་ད་ཁོ་རང་ཡང་རྒྱུ་ཚུལ་སླར་གསོ་བྱེད་མ་ཐུབ་པ་ཆགས་ཚར་རེད། ཨ་ནི་གཉིས་པ་དེ་ག་རེ་ཡོད་ལབ་འོང་དུས་ད་ང་ཚོ་སོ་སོ་ག་གློག་ཀླད་ནང་པར་དེ་འདྲའི་མེ་མོ་རི་ཀཱཌ་ཕར་བླུགས་པ་འདྲ་བོ་དེ་འདྲ་དང་། ཡང་མེ་མོ་རི་ཀཱཌ་ནང་པར་དེ་འདྲ་ཡང་ཚུར་བླུགས་དགོས་ཡོད་པ་ཡིན་ན་ཡང་དེ་ཚོ་ཡང་ཁོ་བརྒྱུད་ནས་ཅིག་ད་ག་རང་བྱས་ཡོད་རེད། དཔེར་ན་ད་དེ་འཇོ་ལག་པར་དེ་འདྲ་ཕར་བླུགས་ཡོད་མེད་དེ་ག་འདུག་སེ་ནས་ཙི་ཙི་ཡེ་མ་ནས། དེ་ད་ག་ནས་ཅིག་ད་གིན་ཨེ་རེ་ཟར་ལབ་ཡ་དེ་ག་ཡོང་། དེ་ནས་དེ་ལ་སི་ཀུ་ཡོར་མུབ་ཟེར་མཁན་ཅིག་དེ་ག་ཅིག་ནས། ད་དེ་ནས་སོ་སོ་གི་དེ་ག་བ་ནས་པར་དེ་ག་བ་བཞག་དགོས་ན་དེ་གདམ་ཡ་རེད། ངས་དེ་འདྲ་དེ་པེན་ཌྲའིབ་བརྒྱུད་ཡོད་དེ་གདམ་པ་ཡིན་ན་དེ་ག་འདུག་སེ་ནས། དེ་ནས་དེ་ལ་ཨོ་ཁེ་ལབ་ཡ་འདུག་དེ་ག་ནས་གི་འགྲིག་གི་རེད། དེ་ནས་དེ་ལ་ཡང་རྒྱུ་གདམ་ག་ཡེ་སི་ལབ་ཡ་གཉིས་ཡོང་གི་རེད། དང་པོ་འགྲོ་སོང་ཙང་ཡང་རྒྱུ་གཅིག་ཡོང་རེད་ཡེ་སི་ལབ་གདམ། དུ་གདམ་པ་ཡིན་ན་ད་འཇོ་ལག་དེ་ཕར་འགྲོ་སོང་། ད་ང་ཚོ་ད་ལྟ་དེ་ཡོད་ར་པེན་ཌྲའིབ་ནས་བལྟས་པ་ཡིན་ན་དེ་འཇོ་ལག་དེ་དེ་ཡོད་རེད། ད་འཇོ་ལག་དེ་གི་པར་ད་ངའི་གློག་ཀླད་ནང་དཔེ་རྩ་མེད་བཟོ་ཚར་རེད། ཡང་རྒྱུ་རི་ཀོ་ཝར་མོ་ག་རེ་བྱས་ན་ཨ་ནི་ཕན་ཐོགས་མེད་རྒྱུ་ཆགས་ཚར་རེད། འོ་ཐབས་ཤེས་གཉིས་འདྲ་བོ་དེ་འདྲ་འདྲ་བོ་ཞིག་རེད། ད་མཉེན་ཆས་ཁོ་རང་ཡར་ཁ་ཕྱེ་ནས་ད་དེ་ནང་ལ་ངོ་སྤྲོད་མདོར་བསྡུས་འདྲ་བོ་བྱས་པ་ཡིན་ན་ཨ་ནི་མཉེན་ཆས་ཁོ་རང་ཚར་ཡར་ཁ་ཕྱེ་ནས་ད་ལྟ་ཡེ་སི་ལབ་ཡ་གདམ་ག་ནས་ཡ་བྱེད་རོགས་དེ་རང་འཇགས་ཡོང་གི་རེད། དེ་ཡེ་སི་བྱས། དེ་ནས་ད་མཉེན་ཆས་ཁོ་རང་གི་སྒྲིག་འགོད་སེ་ཊིང་ལབ་དུས་དེ་ནང་འགྲོ་བ་ཡིན་ན། དེ་ནས་སོ་སོ་ཡི་སྐད་རིགས་ག་རེ་བདམས་དེ་བདམས་རོགས། དེ་ནས་དེ་ལ་དེ་བརྗོད་རེད་ད། སུ་དབང་གི་གདམ་ག་མང་པོ་བརྗོད་རེད། གདམ་ག་དེ་མང་ཆེ་ཨ་ནི་དང་པོ་དེ་35་བྱས་པ་དེ་ཡག་ཡོད་རེད། 35་དེ་ག་རེ་ཡིན་ལབ་པ་ཡིན་ན་ད། ང་ཚོ་མ་སུ་བས་བརྗོད་རོགས་དེ་ཚར་35་སུ་དགོས་ལབ་པ་རེད། བྱས་ཙང་35་དེ་ཡག་ད་དེ་ནས་གཉིས་པ་དེ་ནང་ལ་ཡིན་རྒྱུ་ག་རེ་བདམས་དགོས་ཟེར་ཡོང་དུས་དེ་ནས་དེ་ལ་བྷི་རི་ཊི་ཤི་ལབ་ཡ་བརྗོད་རེད། འོ་དེ་ཡིག་བདམས་ན་ཡག་པོ་ཡོད་རེད། འོ་དེ་ཚོ་བདམས། དེ་འདྲ་འདྲ་བོ་ཅིག་རེད། དེ་ན་བདམས། དེ་ནས་དེ་ལ་སེབ་སེ་ཊིང་ཟེར་མཁན་ཞིག་དང་དེ་ག་ཅིག་ནས། ད་དེ་ནས་དེ་ལ་ཡང་རྒྱུ་ཁོ་མ་སུབ་སྟངས་འདྲ་བོ་གཞན་པ་ཅིག་ག་རེ་ཡོད་ལབ་འོང་དུས་དེ་ནས་དེ་ལ་ཨ་ནི་ཨི་རེ་ཟར་ཨ་ནི་སི་ཀུ་ཡོ་རི་ཊི་ལབ་ཡ་ཞིག་དང་དེ་ལ་འགྲོ་བ་ཡིན་ན་དེ་ནས་ཟུར་དེ་ལ་རྟགས་ཆུང་ཆུང་ཅིག་ཡོད་རེད། དེ་ག་དུས་མ་གནས་པ་ཡིན་ན། དེ་ནས་དེ་ལ་ནིའུ་ཊེག་སི་ཟེར་མཁན་ཅིག་ཡོད་རེད། དེ་ག་དུས་ནས། དེ་ག་དུས་གནས་དུས་ད་དེ་ནས་སོ་སོ་གི་ད་ནང་རྒྱུ་སྙིང་རྗེ་ཡོད་རེད། ད་སོ་སོ་སེབ་དགོས་ཡ་དུས་ག་འདྲ་སེབ་དགོས་མིན་དེ་རེད། ད་དཔེར་ན་ར་བ་ད་ང་ཚོ་ནང་རྒྱུ་མང་ཆེ་བ་ཞིག་གིས་ནི་གློག་ཀླད་ནང་ལ་ད་ཅ་ལག་ག་རེ་སེབ་པ་ཡིན་ན་ཚང་མ་མི་སྒེར་དེ་འདྲ་རི་སའི་ཀལ་བིན་ཟེར་མཁན་ཅིག་དེ་ནང་འཛུལ་བསྡད་དགོས་ཡ། ནང་རྒྱུ་གློག་ཀླད་ནང་ཅ་ལག་གད་སྙིགས་མ་འཛུལ་བསྡད་ས་ཅིག་འོ་དེ་འདྲ་བ་ཞིག་ད་ཡང་སྙིང་རྗེ་ཁོ་རང་རང་གིས་ནི་གཙང་མ་བཟོ་ཡ་ཡོད་རེད། དེ་གཙང་མ་བཟོ་དུས་དེ་ག་ཕའིལ་ལབ་ཡ་དེ་ཅིག་དང་དེ་ག་ནི་ཨ་ནི་དེ་ལ་རི་སའི་ཀལ་བིན་ཟེར་མཁན་ཅིག་དེ་ག་ཅིག་ནས། དེ་ནས་དེ་ལ་ཌི་ཕོལ་ཊི་ལབ་ཡ་འདུག་དེ་ཡག་གི་འགྲིག་གི་རེད། དེ་ནས་དེ་ལ་ཨོ་ཁེ་བྱས། ཨ་ནི་ཁོ་རང་དེ་རི་སའི་ཀལ་བིན་དེ་སླེབས་སོང་། དེ་སླེབས་ཡོང་དུས་ད་ང་ཚོ་དེ་མི་སྒེར་གཙང་མ་བཟོ་ཡ་རྒྱུ་ར་དེ་དུས་ཚོད་ཅིག་གདམ་དགོས་རེད། ད་དུས་ཚོད་དེ་ཨ་ནི་རན་མེ་ནུ་ལབ་ཡ་ཡོད་རེད། ད་ག་ནང་བཞིན་གི་ནི་ཁོ་རང་ཚང་མ་དེ་ལ་གདམ་ཡ་ཞིག་འདུག་དེ་ག་རེ་གདམ་གདམ་དེ་ལ་གདམ་གི་འགྲིག་གི་རེད། ཨ་ནི་དེ་ལ་སོ་སོ་མིང་རེ་ཞིག་བཏགས། དེ་ནས་དེ་ལ་ཨོ་ཁེ་ལབ་ཡ་གནས་ཀྱི་བིན་ན། ཨ་ནི་དེ་ནང་ལ་བལྟ་བ་ཡིན་དེ་སླེབས་བསྡད་ཡོད་རེད་དེ། ད་ང་ཚོ་མིང་དེ་རོ། ཨ་ནི་དེ་ལ་དུས་བྱས་པ་ཡིན་ན་ད་དེ་ནས་ཁོ་རང་གི་ད་ནང་རྒྱུ་ང་ཚོ་དེ་ནང་ལ་ཡོད་དེ། དེ་ལ་རི་སའི་ཀལ་བིན་ཟེར་མཁན་ཅིག་ད་དེ་ཁོ་རང་ཡང་རྒྱུན་གནས་ཁོ་རང་ད་ག་རང་ཁོ་རང་གཙང་མ་བཟོ་བྱས་ཡོད་རེད། དེ་གཙང་མ་བཟོས་པ་ཡིན་ན་ཡང་ད་ག་རང་སོ་སོ་མ་སེལ་རྒྱུ་དེ་ཡང་ག་ལ་བར་ད་མི་གཞན་པ་ཚོས་རང་འཇགས་ལེན་མ་ཐུབ་པ་ཆགས་འགྲོ་གི་ར། འོ་དེ་འདྲ་ཅིག་རེད། ད་དེ་ཡང་ཁོ་རང་ད་ག་རང་སོ་སོ་སྒེར་ངོས་ནས་ཡང་ད་ག་རང་བཟོ་འོས་པས་ན་ད་ག་རང་བཟོ་ཡ་ཡོད་རེད། དེ་ག་གཅིག་ནས། དེ་ནས་ཙི་ཙི་ཡེ་མ་ནས་དེ་ནས་དེ་ལ་ཨི་རེ་ཟར་ཟེར་མཁན་ཅིག་དེ་ག་གཅིག་ནས་ཨ་ནི་དེ་ག་གཅིག་གནས་པ་ཡིན་ན། ད་ག་ནང་བཞིན་གདམ་ག་གཉིས་ད་ག་རང་ཡེ་སི་ལབ་གཉིས་ཡོང་དགོས་རེད། གཅིག་བྱས། ཡང་རྒྱུ་དེ་ལ་གཅིག་འདུག་འོ་དེ་དུས་སུ་སླེབས་ཀྱི་རེད། ཨ་ནི་དུས་སུ་དེ་གནས་བྱས་པ་ཡིན་ན། ད་ནི་ཁོ་རང་དེ་གཙང་མ་བཟོ་ཚར་འགྲོ་གི་རེད། འོ་དེ་འདྲ་ཞིག་ཞུ་ཡས་ཡིན། ཨ་ནི་བརྙན་ཐུང་འདི་ཕན་ཐོགས་པོ་རེ་བྱུང་བ་ཡིན་ན་ཨ་ནི་བརྒྱུད་སྐུར་གང་མང་གནང་རོགས་གནང་། ཨ་ནི་ད་ག་ནང་བཞིན་གྱི་ནི་ངའི་ཡུ་ཊུབ་ཅེ་ནལ་དུ་ན་སབ་སི་ཀ་རེབ་ལས་བྱེད་མེད་པ་ཡིན་ན་འོ་དེ་བྱེད་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་ཆེ།